ཇུ་ལེ། བཀྲ་ཤིས་བདེ་ལེགས། Welcome to my YouTube channel. དེ་རིང་ང་ཚོ་ཤོ་པིང་འགྲོ་ཡ་རེད། ཤོ་པིང་ལ། སྐུ་ཞབས་གསང་བ་ཁྲིད་ནས། ཅོ་ཅོ་དབང་པོ་གི་ག་རི་ལ། ཡ་ནུ་ག་འགྲོ་ཡ་རེད་དེ་རིང་། དེ་རིང་ང་ཚོ་འདི་རེད་ས་ཉ་ནས་གངས་རྒྱལ་དེ་ས་ཆ་གྲང་མོ་ཡོང་གི་རེད་ཟེར། ཨ་ཅག་གིས་དེ་ང་ཚོ་སྦྱིན་བདག་ཅིག་ལ་ནི་ཀོ་ཊི་རེད་དེ་སྦྱིན་བདག་བྱས་བཞག་ཡོད་ས། ད་ཀོ་ཊི་ཉོ་བར་བྱས་ཡིན་ས། ཀོ་ཊི་ཉོ་བར་འགྲོ་ཡ་རེད་དེ་རིང་། ང་ཚོ་མོ་ཊ་གཉིས་ཁྲིད་འགྲོ། གཅིག་དབང་པོ་ནང་ལ། གཅིག་གང་འགྲོ་དེ་དང་། ར་ཅག་ཨོ་གནམ་གྲུ་གཉིས་ཆགས་འགྲོ་དེ་ཤོད་ཡིན། མ་རེད། གནམ་གྲུ་གཉིས་འདུག་ཨ། གནམ་གྲུ་ཊེ་ནིང་བྱས་འདུག་གནམ་གྲུ་གཉིས་དེ་བར་ལ་ཁོ་ཚོ་ཐག་པ་འགྲོ་བཏང་གི་འདུག་ཨ། ཨ་ལས། ཐག་པ་བཏང་གི་འདུག་མོ་ཊ་འཐེན་གི་ཡོད། ཐག་པ་བཏང་། ཨོ་དེ་འདྲ་བྱས་ནས་ཐག་པ་བཏང་གི་འདུག་ཁོ་ཚོ་ཊེ་ནིང་བྱས་འདུག་ཨ་ལས་ཊེ་ནིང་བྱས་དེ་ན། ལྟ་ལྟ། ལམ་ཁ་ལྟ་ར་མང་པོ་ལྟ་ཡ་འདུག་ག་འདུག་ག་ལ། དེ་རྟ་མང་པོ་ཤོར་སོང་ན་ངས་ལང་ཙང་ཡོད་ཙམ་དེ་རྟ་མང་པོ་ཕེབས། ད་འདི་རྟ་དེ་ཡང་འདི་རེད་ད། ང་ཚོ་ཁོ་སོང་ན་མོ་ཊ་པར་ཀིང་ལོག་འགྲོ་ཞོར་ད། པར་ཀིང་ལོག་འགྲོ་རེད། ཨ་ནི་ཁོ་ཚོ་རྟ་མང་པོ་ཕེབས་ཡོད་རེད་བ། ད་དཔེར་ན་ང་འདྲ་བོ་ཅིག་ཡིན་ན་ང་རྟ་དགའ་བོ་ཡོད་ན་ང་རྟ་ཞིག་ཡོད་ན་ངས་ད་ང་རྟ་བཞག་ས་ཡོད་མ་རེད། རྟ་དེ་ཁོ་ཚོ་ས་ལ་ཡོད། རེད་རེད། ཨ་ལས་སྒོ་དེ་དེ་ནི་འགྲོ། ཨོ་སྒོ་དེ་སོ་སོ་ཁྱེར་འགྲོ། ཨ་ནི་རྟ་བཅས་ཀྱི་ཚང་མ་ཁོ་རང་ཚོ་ཞིག་ཨ་ལས། ཟླ་བ་ཟླ་བ་པེ་ཤ་སྤྲད། ཟླ་བ་ཟླ་བ་གླ་ཆ་སྤྲད། ཨོ་ཟླ་བ་ཟླ་བ་ལ་པེ་ཤ་སྤྲད། དེ་ཡག་པོ་འདུག་ད། ནང་ལ་རྟ་ཞིག་ཉར་ཡ་ཡོད་མ་རེད། རེད། ཉར་ཐུབ། ཁོ་རང་ཚོ་རྟ་ཉར་ངེས་ཡོད་ཁ་ཁ་ཡོད། ཝའི། གནམ་གཤིས་སྐྱིད་པོ་ཞེ་པོ་འདུག་ད་དེ་རིང་། ཤོ་པིང་འགྲོ་ཡ་ལ། ད་ང་ཚོ་ཚོང་ཁང་སླེབས་ད་དེ། ཚོང་ཁང་མིང་ཁོ་རང་རིང་པོ་ཞེ་པོ་འདུག་ཀློག་ཤེས་མི་འདུག Recreational Equipment INC། ཚོང་ཁང་ནང་ལོགས་ག་འདྲ་འདུག་སྟོན་དགོས། ཅོ་ཅོ་དབང་པོ་ག་རེ་ཉོས་ཡ་དེ་རིང་། ད་རེ་ཅིག་ལྟ་དགོས་ད། ཤོ་པིང་ག་རེ་བྱེད་དགོས་ན། ཅིག་ལྟ་དགོས་ད་ལ། ལྟ་འོ་དུ་ལུ་དུ་ག་འདྲ་འདུག་དེ་སྐྲག་པོ་དེ་རེད་ད། གནམ་གཤིས་ཚ་བོ་དེ་ནི། འདི་རེན་ཀོ་ཊི་རེད་འདུག་ད། འདམ་ས་རེད་བིཤ། ག་འདྲ་ཡག་པོ་འདུག་དྲོན་མོ་དེ་དྲོ་དེ། དེ་དྲོ་ཡོད་རེད་ཟེར་དེ། ཀམ་པ་ནི་ཁོ་རང་ཡོད་ཀྱི་རེད་ཟེར་མི་དེ། དྲོ་རེད་དེ། ནང་ལོགས་འདི་ཡོད་རྒྱུ་དེ་ཡག་པོ་འདུག་ད། ད་ང་ཚོ་ཀོ་ཊི་བདམས་ཡར་ད་དེ་ནི་མ། ཀོ་ཊི་བདམས་ཤོག་སྦ་གུ་དེ་དོ་དེ་ནི། ཀོ་ཊི་ཡག་པོ་ཞིག་རག་སོང་ད། ག་འདྲ་འདུག་ཀོ་ཊི་ད་ལྟ་རག་མི་འདུག་ད་ཁ་ཤས་ལ། འཇོན་པོ་ག་རེ་བདམས་ཡར་ཆེ་ཚེ་དེ་ད། ཨོ་དེ་མེ་ཅིང་ཆ་ཚར་ད་ལ་ཤ་ནུ་རག་འདུག་ད་ཀོ་ཊི་ཡག་པོ་ཞིག་ག་འདྲ་འདུག་ད། ག་འདྲ་འདུག་ད་ཟེར་གོང་ད་ཟེར་གོང་ད་ཟེར། གོང་དེ་ན། ཨ་མོ་250་དེ་འདྲའི་ཀུ་ཅུ་ཟི་མི་དེ་ཟེར་ས་རེད། ད་འགྲིག་རེད། ད་འགྲིག་རེད། ད་ལས་ཀ་དཀའ་ལས་ཁག་ཤོས། ཅ་ལག་བདམས་ཡས་དེ་ཚར་སོང་ད། ཀོ་ཊི་ཡག་པོ་ཞིག་བདམས་བྱས་ད་ད། སྦྱིན་བདག་གི་གནམ་གྲང་མོ་འགྲོ་གི་རེད་ས། འོ་དེ་གི་ཀོ་ཊི་སྦྱིན་བདག་བྱས་སོང་། ད་ང་ཚོ་རོགས་པ་ཚང་མ་ཀོ་ཊི་བདམས་ཚར་ཤག་ཆུ་ཚོད་1་ཙམ་འགོར་སོང་ད་ཀོ་ཊི་བདམས་ཡས་ལ། ཆུ་ཚོད་1་རྗེས་ལ་ཚང་མ་ལ་སོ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 འི་ཀོ་ཊི་རག་ཚར་འདུག་ད། ཆུ་ཚོད་1་རྗེས་ལ་རེད་ད། མི་ཚང་མ་སོ་སོའི་ཀོ་ཊི་རག་ཤག Okay, so we got, okay, everybody here now. Again, thank you, thank you. པུ་ར་སོ་སྟོན་དེ་ཞིག་ད། སྦྱིན་བདག་ལགས་ལ་ཐུགས་རྗེ་ཆེ་ས། ངའི་ཀོ་ཊི་དེ་བ། ད་རོགས་པ་ཚོ་ཚོ་པུ་ར་བདམས་ཚར་ཤག་ད་ང་ཚོ། འདི་སྤི་ཏི། ཁྱོད་ཀྱི་ཨ་མ་ལ་བསྐུར་ཡིན་ན། འདི་སྤི་ཏི་ལ། ཨ་མ་རེ་རེ་ལ་ཝ་ཉི་ཨ་མ་རེ་རེ་རེ་ཉོས་ཁུར་ཅི་མ་མཛད། ཨི་རེ་རེ་ཅིག་བསྐུར་དགོས་ཞིག་འདུག་ཨ་མ་ལ། དགུན་ཁ་ཡག་པོ་ཞིག་འདུག་པ་དེ་ར་ཅ་ལག་ཨ་མ་ཡི་ཕ་གོན་ཁྱུག་དེ་མི་འདུག་གོང་ཆེ་ར། གོང་ཆེ་ར་གོན་ཁྱུག་མ་མ་ཟེར། འདྲ་མིན་མང་པོ་འདུག་མ་ཡིན། ནོར་ཕེ་སི་ཡིན་གཅིག་འདུག་ད་ལོག་འགྲོ་ཡ་རེད། ཚང་མ། དེ་རིང་གུ་རུབ་པུ་ར་སླེབས་ཡར་ད་ང་ཚོ་ཤོ་པིང་བྱ། མོ་ཊ་གཉིས་ཀ་ཁྲིད་སླེབས་ཡར་ད། འདི་ཨ་ཅག་མོ་ཊ་རེད། འདི་ནི་ཨ་ཅག་མོ་ཊ་རེད། བཱའི་བཱའི། བཱའི་བཱའི་བཱའི་བཱའི། Adiós, adiós. འདི་ཅོ་ཅོ་མོ་ཊ་རེད། ད་ང་ཚོ་མོ་ཊ་གཉིས་ཀ་ཁྱེར་སླེབས་ད་དེ་རིང་ཤོ་པིང་བྱ། ཨའོ། དེ་རིང་བུ་ཊཱན་གྱི་ཨེ་མ་ཏ་ཟི་བཟོ་ཡ་རེད། དེ་རིང་ཉག་པ་བཟོ་ཡ་ད། མ་ཚོད་འགྲིག་ག་མ་ཚོད་འགྲིག་ག་ད་མ་ལས་ན་ཁ་ལག་ཞིམ་པོ་ཟ་ཡ་རེད། བུ་ཊཱན་གྱི་ཨེ་མ་ཏ་ཟི། དེ་རིང་ཉིན་གུང་ཨེ་མ་ཏ་ཟི་དང་དུ་ལུམ་བཟོ་ཡ་རེད། དུ་ལུམ་ཕ་རའི། ད་ཏེས་དེ་ཡ་དུ་ལུམ་དེ་གཏུབ་གོ། མང་ཆེ་གཏུབ་ས་ཤི། འདི་དུ་ལུམ་ཕ་རའི་བཏང་ཡ་རེད། ཨ་སོ་སོ། ཨ་སོ། སེམས་ཅན་གྱི་དེ་བླུགས་རན་ས། མ་ས་ལ་དེ། ཡུ་ཊུབ་ལ་བལྟས་ངོ་མ་དེ་ཡག་པོ་ཅིག་བུ་ཊཱན་གྱི་ཨེ་མ་ཏ་ཟི། བུ་ཊཱན་ཨེ་མ་ཏ་ཟི་དེ། ཨེ་མ་ཏ་ཟི་ཟེར་བ་ནི་བུ་ཊཱན་ལབ་པ་རེད། ཨོ། ཧིན་དུ་ཟེར་བ་ནི་ཨ་མདོ་ལབ་པ་རེད། ཧིན་དུ་ཟེར་བ་ནི་ཨ་མདོ་ལབ་པ་རེད། རེད་ད་ཟེར་བ་ནི་རྒྱ་གར་ལབ་པ་རེད། ད་ཉག་པོ་ཆགས་འདུག་ད། ཆེ་ད་བཀའ་དྲིན་ཆེན་པོ་ཡིན། ཨ་མ། འདི་དགོས་མ་རེད། འདི་བཏང་། ད་འདི་ང་ཚོ་དུ་ལུམ་འདི་ཡ་རེ་ཌི་ཆགས་ས་ད་དུ་ལུམ་ནང་བླུགས། བཱས། ད་ཕེབས་ཤོག་ཞལ་ལག་ཚང་མ་གྲུབ་ཚར་སོང་། ཨ་མ་ཨེ་མ་ཏ་ཟི། ཕའི་ནལ་ཨེ་མ་ཏ་ཟི། དེ་ཉིན་གུང་ཁ་ལག་ཨ་མ་ད་ཡིན་ན་ཉམས་ཆེར་ཞིག་ད་ཉིན་གུང་ཁ་ལག་ཊའི་མིང་ཕེབས་ཤོག་ཞལ་ལག་ཕེབས་ཞལ་ལག་ཕེབས་ཤོག་དབང་པོ་ད་ཕེབས་ཤོག་